མི་མང་མཉམ་དུ་འབྲེལ་བ་དེ་ནས་ནོར་གི་རེད། མི་མང་སོ་སོའི་འབྲེལ་བ་ཡིན་ན་གང་ཐུབ་ཐུབ་ཀྱི་ཁ་གསལ་རོ། ཨ་ནི་བསམ་ཚུལ་ཡིན་ན་བསམ་ཚུལ་གང་འདོད་འདོད་དུ་ཉུང་ཉུང་། མི་མང་དྲི་བ་ཡོད་ན་དྲི་བ་ཡོད་ན་ཡར་བཏང་རོགས་གནང་། ད་འདི་དྲི་བ་གི་གོ་སྐབས་སྤྲད་པ་ལ་ད་འདི་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ངའི་དྲི་བ་དེ་གཙོ་བོ་དེ་ད་ལྟ་ད་ཛ་དྲག་གི་གནས་བབ་དང་མ་འོངས་ཁ་ཕྱོགས་ཟེར་ད་ལྟ་འདི་ཟེར་གོ་ནོ་ད་ངའི་ངོས་ལེན་འདི་འདི་ངོས་འཛིན་འདི་གང་བྱེད་ཀྱི་ཡོད་ལབ་ན། བོད་ནང་གི་ད་བར་རང་ལུས་མེ་སྲེག་བཏང་བ་ལ་སོགས་པའི་ལས་འགུལ་མང་བོ་དེ་སྤེལ་འདུག་གོ་ནོ་དེའི་འབོད་ཚིག་དང་སྒྲོག་པའི་སྒང་ནས་ངས་ད་ལྟ་ངས་འདི་དྲི་བ་ཅིག་དྲི་གི་ཡིན། དྲི་བ་ཐོག་མ་དེ་ངས་སུར་དྲི་བ་ཡིན་ལབ་ན། འདི་ཐུབ་བསྟན་ནོར་བུ་ལ་ཞུ་གི་ཡིན། ཨ་ནི་ཁོ་ཚོའི་འབོད་ཚིག་གི་ནང་ལ་འདི་ང་ཚོའི་ད་བོད་མིའི་སྐད་ཡིག་དང་ཆོས་དང་རིག་གཞུང་གི་སྟེང་ནས་རང་དབང་མེད་གི། དེའི་སྟེང་ནས་ང་ཚོ་ད་ཅིག་རང་དབང་མེད་ཟེར་མང་པོ་འབོད་ཚིག་བསྒྲགས་ཡོད་རེད། དེ་ཡིན་སོང་ན་ད་སྐུ་ངོ་ལ་འདྲ་ཟེར་ན་ངོ་མ་ད་ཤེས་རིག་གི་བློ་ན་དེ་ནི་ད་ཉམས་ཞིབ་པ་མང་པོ་ཟིག་ཡོད་རེད། དེའི་སྟེང་ནས་ན་ད་བོད་ནང་ནས་ན་ད་ཅིག་སྐད་ཡིག་དང་དེའི་སྟེང་ལ་འདི་དོ་སྣང་བྱེད་ཡ་དང་མང་པོ་ཟིག་ད་ཅིག་སྦྲགས་སྐད་མི་བཤད་པ་ལ་སོགས་པའི་མང་པོ་ཟིག་དོ་སྣང་བྱེད་ཀྱི་ཡོད་རེད། ང་ཚོ་འདི་བཙན་བྱོལ་ནང་ནས་ལྟ་བུ་ཟིག་མཚོན་སོང་ན་ད་སྦྲགས་སྐད་བཤད་ཡ་ད་མོ་ཕེ་རེ་ལབ་ཡ་འདྲ་བོ་དང་འདི་འདྲ་ད་མང་པོ་ཟིག་རྒྱ་ཁྱབ་ཏུ་སོང་ནས་འདི་འདྲ་བྱེད་འདུག་གི་ཡོད་རེད། འོ་དེ། དེ་སོགས་ལ་སོགས་པ་ད་འདི་དེ་ནས་སྐད་ཡིག་ལ་སྦྲགས་སྐད་མི་བཤད་པ་ང་ཚོ་འདི་དེ་ནས་ད་དེའི་སྟེང་ལ་སྦྲགས་སྐད་དང་ད་བོད་ཀྱི་སྐད་ཡིག་གཙང་མ་དེ་ཁ་ཕྱོགས་ལ་སྐྱོད་ཐུབ་ཀྱི་གི་ལམ་ལ་ཉམས་ཞིབ་འདྲ་བོ་དེ་སྔོན་མ་ལོ་ངོ་དུ་མའི་རིང་ག་ག་འདྲ་བྱས་ཡོད། མ་འོངས་པ་ཡིན་ན་ང་ཚོ་དེའི་ལམ་ལ་སྐྱོད་ཐུབ་ཀྱི་གི་ད་ཆི་ཟེར་དགོས་རེད་གོ། ཐབས་ལམ་དེ་ག་འདྲ་ཟིག་ཡོད་གི་ཟེར་བ་དེ་ཡིན། དེ་ནས་ང་དྲི་བ་གཉིས་པ་ཟིག་ཡོད། དྲི་བ་གཉིས་པ་དེ་ངས་སྤྱི་འཐུས་པདྨ་འབྱུང་གནས་ལ་ཞུ་གི་ཡིན། དེ་ག་རེ་ཞིག་ཡིན་ལབ་ན། ད་ཁོ་ཚོ་ཛ་དྲག་གི་དེ་མེ་སྲེག་བཏང་མཁན་དེ་ཚོ་འབོད་ཚིག་ལ་ག་རེ་འགྲོ་གི་འདུག་ལབ་ན། ང་ཚོ་བོད་མི་ཚང་མ་གཅིག་སྒྲིལ་དགོས་གི་འདུག་གཅིག་སྒྲིལ་དགོས་གི་འདུག་གཅིག་སྒྲིལ་གི་ལམ་ལ་སྐྱོད་དགོས་གི་འདུག་བོད་ཀྱི་ཆོས་དང་རིག་གཞུང་ལབ་གི་འདུག་དེ་གཅིག་སྒྲིལ་དགོས་པར་བྱེད་པ་ལ་ད་ཚང་མ་དེ་འཆམ་མཐུན་དགོས་གི་འདུག་བསམ་གི་འདུག་ང་ཡིན་ན། དེས་ན་འཆམ་མཐུན་དགོས་པར་བྱེད་པ་ལ་བཀའ་འདྲི་བྱེད་དགོས་ལབ་ན། ང་ཚོ་ད་སྤྱི་འཐུས་པདྨ་འབྱུང་གནས་སྔོན་མ་ད་ཚོགས་གཙོ་ལ་བཞུགས་པའི་སྐབས་ནས་ད་ང་ཚོ་འདི་བཙན་བྱོལ་གཞུང་གཉིས་རེ་རེ་ཟིག་མཚོན་སོང་ན། ཇོ་ནང་པ་གི་སྐོར་དུ་འདྲ་ཟེར་ན། དེ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་སོང་ནས་ད་ལྟའི་བར་དུ་ད་སྐྱབས་མགོན་རིན་པོ་ཆེ་གི་མ་རབས་བཀའ་མང་པོ་གསུངས་གནང་ནའང་། དེའི་ནང་ནས་ད་ད་ལྟ་གནས་ཚུལ་འདི་འདི་འདྲ་ལྷག་བསྡད་ཡོད་ནི་ཅིག་རེད། དེ་གི་དེ་ཁོང་རང་ལྟ་བུ་ཟེར་ན་ད་ཁ་སང་འདི་སྔོན་མ་འདི་སྐབས་འདྲ་ཟེར་ན། ད་གཙོ་བོ་ཆེ་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གི་རྒྱུ་ཟེར། ཁོས་ང་ཚོའི་སློབ་མ་ཅིག་ཡིན་པར་བྱེད་པ་ལ་འོ་ཚང་མ་གི་དེ་འདྲ་བྱེད་དགོས་གི་རེད། ཡིན་ན་ད་ད་ལྟ་དེ་འདྲ་དུ་ལྷག་འདུག་ཡོད་ན། དེ་ལྷག་པའི་རྒྱུ་རྐྱེན་དེ་ག་འདྲ་ད་ཐུག་འདུག་དེ་ཇོ་ནང་པའི་ད་དེ། དྲི་བ་དངོས་གཞི་དྲི་བ། ཇོ་ནང་པའི་ཐོབ་ཐང་དེ་འདྲ་མཉམ་གྱི་ཐོབ་ཐང་དེ་མ་སྤྲད་ན་ང་ཚོ་གཅིག་སྒྲིལ་ལ་གནོད་གི་རེད་མ་རེད། ཇོ་ནང་པ་ལ། ཇོ་ནང་པ་འཇིགས་མེད་དེ་མགྱོགས་བཤད་འདྲ་འདུག་ཁོ་ཅིག་ཐུགས་རྗེ་ཆེ། གོང་གི་རིག་པ་བྱ། གོང་གི་ཐོབ་ཐང་། ད་ངས་དྲི་བ་འདི་གསལ་པོ་ཞེ་པོ་ཅིག་རང་གོ་མ་སོང་། ཕལ་ཆེར་ཚོད་དཔག་བྱས་ན། བོད་ནང་ལ་ད་ཁོང་ཚོའི་འབོད་སྒྲ་འདི་གསལ་པོ་གོ་སོང་། ད་ཁོང་ཚོའི་སྐད་ཡིག་དང་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་འདི་དགོས་ཀྱི་འདུག་འདི་རང་དབང་མི་འདུག་ཟེར་བ་རེད་ཟེར་བ། ད་བཙན་བྱོལ་ནང་ལ་ཡ། ད་འདི་སྲུང་སྐྱོབ་ག་འདྲས་བྱེད་དགོས་རེད། མ་འོངས་པ་ལ་ཡང་ག་འདྲས་བྱས་བྱས་འདི་བྱེད་དགོས་རེད། རེད་པས། ད་ག་རེད་པས། རེད་པ། ཨོ་དེ་འདྲས་རེད་གོ་སོང་བསམ། གཞུག་གུ་འདི་གནང་མཁན་ཚོས་ཏོག་ཙམ་མར་བཏང་བཞག་ཡོད་ན་ཨ་ནི་ཤུགས་ཆེ་དྲགས་པ་ཨེ་འདི་གི་སྐད་འགྲངས་བྱས་ཡག་པོ་ཞིག་གོ་ཕལ་ཆེར་འདི་སོང་བསམ། ད་འདིའི་སྲུང་སྐྱོབ་འདི་ད་འདུག་སེ་བྱེད་དགོས་ལབ་ཡ་དེ་དཀའ་ལས་ཁག་པོ་ཞིག་རེད་ཤག་མི་རེ་ངོ་རེ་ལ་འགན་འདུག་འདི་སྤྱི་ཚོགས་ལ་འགན་འདུག་ཕ་མ་ལ་འགན་འདུག་སློབ་གྲྭ་ལ་འགན་འདུག་ཕྲུ་གུ་ལ་འགན་འདུག་ད་ལྟ་ང་ཚོ་སུས་འགན་འཁྱེར་གྱི་མི་འདུག་ཟེར་ན་སྤྱི་ཚོགས་འགན་འཁྱེར་གྱི་མི་འདུག་ཕ་མས་འགན་འཁྱེར་གྱི་མི་འདུག་དེ་ལ་ཡང་ཕ་མའི་ངོས་ནས་འགན་འཁྱེར་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ངས་དཔེ་ཆུང་ཆུང་ཞུས་ན་རེད་པ། དཔེར་ན། ང་སྔོན་མ་བཀའ་བློན་བྱས་པའི་གསུངས་སོང་ཨ། བྱས་ཙང་ངས་ཤེས་རིག་བཀའ་བློན་བྱས་པའི་སྐབས་ལ་ཡ། ང་ཚོ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་བྱས་པ་རེད། ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་དགོས་ཡ་འདི། རྩ་བའི་རྒྱབ་ལྗོངས་འདི་ག་རེ་རེད་ཟེར་ན། ང་རང་ཚོ་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ་འདི་གཙོ་བོ་གཅིག་དེ་རེད། འདི་མཉམ་དུ་ག་རེ་ཡོད་ཟེར་ན། ད་ལྟ་བར་དུ། ང་རང་གི་སྐད་ཡིག་འདི་ཞེ་པོ་བྱུང་མེད་པ་ཡིན་ན་ཡང་། ཨ་ནི་སྐད་ཡིག་གཞན་པ་འདི་ཞེ་པོ་ཅིག་དགོས་རེད། དེ་ཡང་མི་འདུག་ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་ཡ་དེ་སོ་སོའི་སྐད་ཡིག་འདི་ཚད་འཕེར་བ་ཅིག་སྒང་ལ་ཡ་ཨ་ནི་སྐད་ཡིག་གཞན་པ་དེ་ཡང་རང་རྐྱ་འཕེར་ར་འོ་དེ་འདྲ་ཞིག་བཟོ་གི་ཡིན་ཟེར་ཤེས་ཡོན་སྲིད་བྱུས་བཟོ་བའི་རྒྱབ་ལྗོངས་འདི་དེ་རེད། དེ་ཡིན་དུས་ཙང་ནས་ད་ལྟ་དྲི་བའི་གི་ལན་དང་པོ་དེ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་འདི་དམིགས་ཡུལ་དེ་ལ་བཟུང་ནས་ཡིན་ཟེར་གྱི་འདི་ཞུས་བཞག་ན་འགྲིག་འདུག་གཉིས་པ་དེ་ད་ངས་ད་ལྟ་འདི་དཔེ་དྲངས་ཡག་དོན་དག་ལ་ཤེས་ཡོན་སྲིད་བྱུས་སླེབས་ཕྱིན་པ་རེད་བ། ད་དེའི་འོག་ནས་ང་ཚོས་དཔེ་སྟོན་སློབ་གྲྭ་ཟེར་ཡག་བཙུགས་པ་རེད། དཔེ་སྟོན་སློབ་གྲྭ་བཙུགས་དུས་ཙང་ནས་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ང་ཚོའི་དཀའ་ངལ་དང་པོ་དེ། འཛིན་གྲྭ་གསུམ་པ་བར་དུ་ང་ཚོས་བོད་ཡིག་རང་མ་གཏོགས་གཅིག་གིས་སྐད་ཡིག་གཞན་པ་རྩ་བ་ཉིད་ནས་བསླབ་ཀྱི་མེད་ཟེར་འདི་ང་ཚོའི་འདི་རེད། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ཁོ་རང་རེད། ཐག་གཅོད་དེ་རེད། ད་ང་ཚོའི་སློབ་གྲྭའི་ནང་ལ་ཡང་འཛིན་གྲྭ་གསུམ་པ་བར་དུ་བོད་སྐད་རང་དང་བོད་ཡིག་རང་མ་གཏོགས་གཅིག་གིས་རྩ་བ་ཉིད་ནས་བསླབ་ཀྱི་ཡོད་མ་རེད། ལྷག་པར་དུ་གཞས་བཏང་གི་ཡིན་ནའི་བོད་གཞས་རང་མ་གཏོགས་གཅིག་ལུང་པ་གཞན་པའི་གཞས་དེ་ག་དེ་རྩ་བ་ཉིད་ནས་བཏང་གི་ཡོད་མ་རེད། ལྟད་མོ་བསྟན་གྱི་ཡིན་ནའི། ད་ང་ཚོ་ཅིག་བོད་སྐད་དང་བོད་པའི་གི་ཨ་ནི་ཅིག་བྱེད་སྲོལ་དེ་འདྲས་ཅིག་མ་གཏོགས་ཅིག་གི་དེ་མ་ཡིན་པའི་ཕྱི་རྒྱལ་གྱི་ལྟད་མོ་ར་བ་དང་དེ་འདྲས་རྩ་བ་ཉིད་ནས་བསྟན་གྱི་ཡོད་མ་རེད། འཛིན་གྲྭ་གསུམ་པ་བར་དེ་ལ། ད་ཡིན་པས་ན་ང་ཚོ་དཀའ་ངལ་ག་རེ་འཕྲད་པ་ཟེར་ན་ནང་ལ་སླེབས་ན་ཕ་མས་ཀྱིས་ཨིན་ཇི་བསླབ་པ་བཏང་གི་ཡོད་རྐང་བཙུགས་ནས། དགེ་རྒན་ཐབས་ཤེས་བྱས་ནང་ལ་སྐད་བཏང་བྱས་བསླབ་ཀྱི་ཡོད་རེད། ཕྲུ་གུ་དགེ་རྒན་རྩར་ཕར་བཏང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ཕ་མས་འགན་འཁྱེར་གྱི་མི་འདུག་ཟེར་ཡ་ངས་དང་པོ་དེ་འདི་རེད། ང་ཚོ་སྐད་ཡིག་གི་རེད་པ། སྐད་ཡིག་གི་རིག་པའི་གཞུང་ལུགས་ནང་ལ་ཡ། ཟེར་མཁན་མང་པོ་ཞེ་དྲག་ཡོད་རེད་ང་ཚོ་ལ་ཡ། ང་ཚོ་ཐོག་མར་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ་ཡ། ད་མང་ཚོགས་ནང་བཀྲམ་ཡོད་རེད། ཤེས་ཡོན་པ་ལ་བཀྲམ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་གྱི་རིག་པའི་གཞུང་ལུགས་པ་ལ་བཀྲམ་ཡོད་རེད། ཁོང་ཚོས་ག་རེ་ཟེར་བ་ཟེར་ན་འདི་ཡག་པོ་ཞེ་པོ་ཞིག་འདུག་སོ་སོའི་སྐད་ཡིག་དང་པོ་རང་རྐྱ་འཕེར་བ་དགོས་ཡ་དེ། སྐད་ཡིག་རིག་པའི་གཞུང་ལུགས་ནང་ནས་གཙོ་ཆེ་ཤོས་ཅིག་རེད། སོ་སོའི་སྐད་ཡིག་དེ་རང་རྐྱ་འཕེར་བ་ཡོད་ན་སྐད་ཡིག་གཞན་པ་འདི་གས་དེ་སྦྱང་ཡ་ལས་སླ་ཡོད་རེད། སྐད་ཡིག་གཞན་པ་སྔོན་ལ་སྦྱང་དེ་རང་རྐྱ་འཕེར་བ་ཆགས་ཚར་སོང་ན་དེའི་རྗེས་ལ་སོ་སོའི་སྐད་ཡིག་སྦྱང་གར་འགྲོ་གི་ཡོད་ན་འདི་དཀའ་ལས་ཁག་པོ་ཞེ་དྲག་རེད། འདི་ཡོང་ཡ་ཡོད་མ་རེད་ཅེས་དཔེ་མཚོན་དུ་བྱས་པ་ང་ཚོ་ལ་ཡ་འདི་འདྲ་ལབ་མཁན་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་ང་ཚོ་ཕ་མས་ཀྱི་རྒྱབ་སྐྱོར་འདི་ཡག་པོ་ཞིག་རག་གི་ཡོད་མ་རེད། བྱས་ཙང་ཕ་མས་ཀྱི་འགན་འཁྱེར་གྱི་མི་འདུག་ཟེར། བྱས་ཙང་ང་ཚོ་ད་ལྟ་དེ་སྐུ་ཞབས་དྲི་བ་གནང་པ་དེ་ནང་བཞིན་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡིན་ན་དང་པོ་དེ་ཕ་མས་འགན་འཁྱེར་དགོས་ཡ་དེ་ཨ་ནི་དང་པོ་གཅིག་རེད་ཤག་གཉིས་པ་དེ་སྤྱི་ཚོགས་ནང་ལ་ཡ། མིག་དཔེ་བསྟན་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ད་རེས་མི་རབས་གསར་པ་སོང་ཙང་། རེད་བ། མི་རབས་གསར་པའི་གི་མཐུན་ཚོགས་ནས་གསུང་གི་ཡོད་སོང་ཙང་། ང་ཚོ་མི་རབས་གསར་པའི་ནང་། ད་མི་རབས་གསར་པ་གཅིག་པོ་ལ་ཞུས་པས་འགྲིག་གི་མི་འདུག་མི་རབས་རྒན་པའི་ནང་ལ་ཡོད། མི་རབས་གསར་པ་ཚོས་ཤེས་པའི་ཆ་ནས་ཨུ་ཚུགས་བརྒྱབ་ནས་ང་རང་ཚོ་བོད་སྐད་ནང་ལ་བཅུག་ཡོང་གི་རེད། མི་རབས་རྒན་པའི་ནང་ལ་ཡ་མ་ཤེས་ནས། ཚིག་རེ་གཉིས་ཤེས་ཀྱི་ཡོད་མདོག་མདོག་ར་བྱས་བྱས། ང་རང་ཚོ་སྐད་ཡིག་ནང་ལ་ཆེད་མངགས་བཅུག་ནས་སྒྲ་དག་གི་མེད་ནའི་བཅུག་བྱས། རེད་བ། ཨོ་དེ་འདྲ་རྒྱབ་དེ་ངས་ཡོད། དེ་གས་དེ་ནས་ང་ཚོ་བཅོས་བྱས་པ་རེད་བསམ་གྱི་འདུག་དེ་ཡིན་ཙང་ང་ཚོ་གཅིག་གིས་གཅིག་ལ་མཛུབ་བཙུགས་བྱས་ཝ་ཡིན་ཁྱེད་རང་དེ་འདྲས་ད་ལྟ་ལྷོ་ཕྱོགས་ལ་སྐུ་ཞབས་གཅིག་འདུག་ཕལ་ཆེར་འབྲས་སྤུངས་ཡིན། འབྲས་སྤུངས་ཡིན་པ་ཡོད་ག་ས། འབྲས་སྤུངས་ནང་འདུག་སྒོ་མང་ཡིན་ན། ད་འབྲས་སྤུངས་ཀྱི་སྒོ་མང་ཐེག་ཆེན་སྒོ་མང་ཡིན་བསམ་སྐུ་ཞབས་ཅིག་འདུག་སྐུ་ཞབས་འདི་དཔེ་མ་སྲིད་ཡག་པོ་འདུག་ད་རེས་ང་མོན་གྷོ་མར་སྤྱི་འཐུས་ཀྱི་དེ་འགྲོ་རེས་རབ་དེ་མར་ཁེལ་དེ་དུས་སྐུ་ཞབས་འདི་སྐད་ནང་ལ་ཡ་བོད་སྐད་མ་ཡིན་པ་ཅིག་སྤྲད་པས་ན་མཛུབ་གུ་བཙུགས་འདུག་ལམ་སང་མཛུབ་གུ་བཙུགས། ཁོ་རང་གིས་དཔེ་དེ་ལ་ཕར་དག་ཐེར་རེ་བྱེད་ཀྱི་འདུག་འོ་འདི་བཟོ་འདྲ་ང་རང་སྤྱི་ཚོགས་ནང་ལ་ཡ་མཛུབ་གུ་བཙུགས་ཡ་བློ་ཁོག་མེད་ནས་རྣམ་འགྱུར་སྟོན་ཁ་བྱས་པ་ཡིན་ན། རྣམ་འགྱུར་ཙམ་བསྟན་ཐུབ་པ་ཡིན་ན་རིམ་པས་རིམ་པས་དེ་ལ་ཡ་ཕན་ཐོགས་རེད་བསམ་འདུག་དེ་ནས་ང་ཚོའི་ནང་ལ་ཡ་གཅིག་བཙུགས་ས་དེ་ཡལ་ཚར་ཤག་སྐད་ཡིག་ལ་ཡ་ཨ་ནི་སྲུང་སྐྱོབ་བྱེད་མཁན་གྱི་ད་དེ་ངའི་མིང་ཏག་ཏག་ཅིག་ངེས་ཀྱི་མི་འདུག་ད་ཅིག་ཚོགས་པ་ཆུང་ཆུང་ཚོགས་པ་ཅིག་བཙུགས། བཙུགས་ནས་ཁོ་རང་ཚོ་པ་རུ་ཅིག་ལ་ཡ་ཟློས་གར་ཡ་ག་ལ་ཡ་གཏམ་བརྗོད་དེ་འདྲའི་བསྟན་སོང་། ཟློས་གར་ཡ་ག་ལ་ཡ་ཅིག་གོ་སྒྲིག་ཡས་བྱས་ས་ཁོ་ཡལ་ཚར་ཤག་དེང་སང་ཞེ་དྲག་གོ་ཡ་མི་འདུག་ཤིན་དེའི་བཟོ་འདྲ་བོ་དེ་ཚོ་ཡོད་པ་དེ་གས་དེ་གིས་གཅིག་བྱས་ཏེ་དེ་བྱེད་ཀྱི་ཡིན་ན་ཡག་པོ་ཞིག་ཅིག་རེད་བསམ་གྱི་འདུག་བྱས་ཙང་སློབ་གྲྭ་རེད། སྤྱི་ཚོགས་རེད། ཕ་མ་རེད། གསུམ་ཀ་ལོག་གི་འགན་འཁྱེར་བྱས་རེད་བ། འོ་དེ་གནང་གི་ཡིན་པ་ཡིན་ན་ཨིན་ཇི་རྒྱབ་ཆོག་གི་རེད། མ་རྒྱབ་ཟེར་མཁན་ཡོད་མ་རེད། ཧིན་དི་རྒྱབ་ཆོག་སུ་སྐད་ག་རེ་ཤེས་ཀྱི་ན་རྒྱབ་ཆོག་རེད། དེ་རྒྱབ་ས་ཁོ་ལ་ཡ་རྒྱབ། ནང་ཁུལ་ལ་ཡ་ང་རང་ཚོ་རེད་བ། སོ་སོའི་སྐད་དེ་རྒྱག་གི་ཡིན་ན་འདི་ཡག་པོ་ཞེ་དྲག་ཡོད་རེད། ང་རང་ཡིན་ཆ་བཞག་ཡིན་ན་མ་འདོན་ཡ་ཐབས་ཤེས་བྱེད་ཀྱི་ཡོད། ཕལ་ཆེར་འདོན་གྱི་མེད་ཟེར་ལབ་ཡིན་ན་ཧ་ལམ་ང་རང་འདི་ལབ་ཐུབ་ཡག་གི་སྤོབས་པ་དེ་ཡོད་བསམ་གྱི་འདུག་རེད་བ། རྒྱག་ས་ཅིག་ནས་རྒྱག་དགོས་རེད། ཁོ་རྒྱག་ས་དེ་ལ་ཡ་དེ་མ་བརྒྱབ་ན་འགྲོ་གི་མ་རེད་བ། དེ་རྒྱག་ང་རང་ནང་ཁུལ་ལ་ཡ་དེ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་ད་ལྟ་སྐུ་ཞབས་ཀྱི་དྲི་བ་འདི་ད་དང་པོ་ང་ཁེ་བཟང་བལྟས་ཟིན་གྱི་རེད། མང་ལ་དུས་ཚོད་བལྟས་ཟིན་ཡ་ཡོད་ཀྱི་རེད། ཡིན་ནའི་ད་རེས་འདི་གལ་ཆེན་པོ་ཞིག་རེད། རྟེན་འབྲེལ་ཡག་པོ་བྱུང་སོང་། ར་དྲི་བ་དང་པོ་ནི་ང་ཚོ་སྐད་ཡིག་རིག་གཞུང་འདི་གའི་སྲུང་སྐྱོབ་བྱེད་ཡག་དོན་དག་ལ་ཡང་དྲི་བ་སླེབས་པ་སོང་ཙང་། རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་རག་ནས། 1947ལ་ཡང་རང་བཙན་རག་རེད། རང་བཙན་རག་པའི་ལོ་50སྲུང་བརྩི་བྱས་ཚར་བ་རེད། རེད་བ། ད་ད་ལྟ་ལོ་50སྲུང་བརྩི་བྱས་ནས་ལོ་ག་ལ་གང་འཚམ་ཕྱིན་ཚར་བ་རེད། རེད་དེ་ཡིན་ནའི་སྐད་ཀྱི་རང་དབང་ད་ལྟ་རག་ཡོད་མ་རེད། རྣམ་པ་ཚོ་གཟིགས་དང་། སྐད་ཀྱི་རང་དབང་རག་ཡོད་མ་རེད། ཁོང་ཚོའི་མཛད་སྒོ་ཆེ་བ། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར། གཟུགས་མཐོང་རླུང་འཕྲིན་ནང་ལ་ཡ་ཅིག་དེང་སང་མཛད་སྒོ་ར་བ་དེ་འདྲ་བྱེད་ཡ་ར་བ་དང་ཅིག་འདྲ་མི་འདྲ་བྱེད་ཡ་དང་འདི་གའི་ཚང་མ་ལོག་ལ་ཡ་དཔེ་དབྱིན་ཇི་འདི་རྒྱབ་རྐྱང་བྱས་ཡོད། བྱས་ཙང་འདི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། དབྱིན་ཇི་གིས་རྒྱ་གར་ལ་ཡ་ཆེད་མངགས་ཀྱིས་བསམ་བཞིན་དུ་འཕྲོ་བརླག་བཏང་ཡག་དོན་དག་ལ་ཡ་ཨ་ནི་སྲིད་ཇུས་ཟིན་བཞག་པ་ཞིག་རེད་བ། བྱས་ཙང་རྒྱ་གར་ད་ལྟ་ང་ཚོ་ཤེས་ཡོན་སྲིད་ཇུས་བཟོ་དུས་ཙ་ནས་རྒྱ་གར་གྱི་ཤེས་ཡོན་སྲིད་ཇུས་དེ་འགྲིག་གི་མི་འདུག་ང་རང་ཚོ་རང་གི་ཤེས་ཡོན་སྲིད་ཇུས་དགོས་འདུག་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དབྱིན་ཇིས་རྒྱ་གར་ལ་སློབ་སྦྱོང་སྤྲད་དགོས་རེད། ཟེར་ཁོ་ཚོའི་སྲིད་ཇུས་དེ་རེད། སློབ་སྦྱོང་སྤྲད་དགོས་རེད། སློབ་སྦྱོང་ག་འདྲས་སྤྲད་དགོས་རེད་ཟེར་ན། ཁོ་ཚོའི་པགས་པའི་མདོག་བརྗེ་པོ་རྒྱག་ཐུབ་མ་རེད། ཁྲག་མདོག་བརྗེ་པོ་རྒྱག་ཐུབ་མ་རེད། ཡིན་ནའི་ཀླད་པ་འདི་བརྗེ་པོ་བརྒྱབ་བྱས་ཁོ་རང་ཚོའི་གི་སྐད་ཡིག་རིག་གཞུང་འདི་གས་འདི་རྗེས་ལུས་ཡིན་པ་ཞིག་དང་དབྱིན་ཇི་ཡར་ཐོན་ཡར་རྒྱས་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་དེ་འདྲའི་ཀླད་པ་ཅིག་བཟོ་དགོས་རེད། དེ་འདྲའི་ཀླད་པ་བཟོ་ཡག་སློབ་སྦྱོང་སྤྲད་དགོས་རེད་ལབ། དེ་ལབ་པ་དེ་གིས་ད་དེང་སང་དབྱིན་ཇི་གཙོ་བོར་བྱས་བྱས་ཁོ་རང་ཚོའི་སྐད་ཡིག་ལུང་པའི་སྐད་ཡིག་ནང་བཞིན་བྱས་འགྲོ་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་འདི་ང་ཚོས་བསམ་བཞག་བྱས་སྤྱི་ཚོགས་ཕ་མ་སློབ་གྲྭ་ཚང་མ་ལོག་འགན་མཉམ་དུ་འཁྱེར་མ་གཏོགས་ཅིག་གིས་ཤེས་སྡེ་ཚན་གཅིག་གིས་འདི་འདྲས་བྱེད་ཐུབ་ཀྱི་རེད་ཟེར་ལབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་གཙོ་བོ་ནི་དམིགས་བསལ་གྱི་དེ་རིང་བརྗོད་གཞི་དང་འབྲེལ་ཡང་མི་འདུག་ད་གི་བཀའ་སློབ་མ་དགོས་ཡ་ཅིག་ཨ་ནི་གཞན་དག་དྲི་བ་སུས་དྲིས་ན་ཨ་ནི་ཐུགས་རྗེ་ཆེ། ཨ་ནི་དྲི་བ་ཐུང་ཐུང་དང་གནད་བསྡུས། ཨ་ནི་ཁ་གསལ་པོ་འགྲེལ་བཤད་མེད་ཀྱི་སྐུ་མཁྱེན། དུས་ཚོད་མི་འདུག་ངའི་དྲི་བ་དེ་ནི་ང་ཚོ་བོད་མི་ནང་ཁུལ་གྱི་ནི་དྲི་བ་ཐུང་ཐུང་ཞིག་ཡིན། ངའི་དྲི་བ་དེ་ག་རེ་ཡིན་ལབ་ན་ནི། འདིའི་སྔོན་དུ་ན་ག་རེ་ལབ་བྱས་འདུག་ན། དོན་ཚན་གཉིས་པ་དེ་ནང་ལ་གཞུང་བར་གྱི་འབྲེལ་ལམ་ཁ་འཐོར་དུ་གཏོང་མཁན་མི་ཉུང་ཤས་བྱུང་དང་འབྱུང་བཞིན་པ་ཟེར་འདི་སྒང་ལ་ངས་བཏང་ཡིན། ག་རེ་ཡིན་ཟེར་ན་ཁ་སང་སྔོན་མ་ནས་འདི་འདྲ་ཅིག་སླེབས་པ་རེད། ཨ་ནི་སུ་ནས་གང་ལྟར་བོད་གཞུང་འདི་སོགས་བརྒྱབ་སོང་ཟེར་ཚིག་ཅིག་སླེབས་པ་རེད། དེ་སྤྱི་ཚོགས་ནང་དེང་སང་ནས་མི་གང་ཟག་སེམས་ལ་སང་སང་རོ་ཡོད་ཟེར་ཡོད་སོང་ནས་འདི་དྲི་བ་གཏོང་དགོས་བྱུང་སོང་ར། དེ་ནས་དེ་བོད་མི་ནང་ཁུལ་ཡིན་སོང་བོད་མི་མང་གི་ཁུལ་དུ་བོད་མི་རང་གི་ནི་དེ་ལ་ཁ་ཐུག་རྒྱག་གི་ཡ་ཅིག་རེད་མ་གཞི་གཞན་པ་ཙམ་ཞིག་ཡང་མེད་ཡ་ཅིག་རེད་འདུག་ཡིན་ན་ཡང་དེ་ལ་སེར་དྲི་བ་དེ་ག་རེ་ཡིན་ལབ་ན། ཨ་ནི་དེ་བོད་གཞུང་འདི་སོགས་བརྒྱབ་སོང་ཟེར་དེ་ནི་གང་ཟག་གཅིག་གི་ཨ་ནི་བྱས་བྱས་པ་ཅིག་རེད་པས། ཡང་ན་ཨ་ནི་ཚོགས་པ་ཅིག་གི་ཨ་ནི་ཁོ་རང་གི་བྱས་ཡ་རེད་ཟེར་དེ་གཅིག་དེ་ཡིན། གཉིས་པ་དེ་ནི། དེ་ནི་ཚིག་དེ་བསྡུ་གསོག་བརྒྱབ་སོང་ཟེར་ཚིག་དེ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་རང་ལ་ནི་ཟུར་ཟའི་ཚིག་ཅིག་རེད་པས། ཡང་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ནི་ཁོའི་དེ་ཚིག་དེ་བེད་སྤྱོད་བཏང་བྱས་ཅིག་རེད་ཟེར་དེ་ཡིན་འདྲ། ངའི་བསམ་བློ་ཡིན་ན་འདི་ཧ་ཅང་གི་ནི་ཆབ་སྲིད་ཀྱི་ཚིག་ དཔེ་དེ་སྤྱང་པོ་ཅིག་རེད་བསམ་གི་ཡོད་ར། དྲི་བ་དེ་དེ་ཡིན། ཨ་ནི་རེ་བ་ཅིག་ང་རེ་བ་ཅིག་ཞུ་ཡ་ཡོད། རེ་བ་དེ་ག་རེ་ཡིན་ལབ་ན། དེང་སང་ཨ་ནི་ཚོགས་པ་མང་ཆེ་བ་ད་ལྟ་ངའི་རེ་བ་དེ་གང་ཡིན་ཟེར་ན། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་ན་གང་ལྟར་འདིའི་ཚོགས་པ་འདི་ལ་རེ་བ་ཞུ་ཡ་ཡིན། རེ་བ་དེ་ག་རེ་ཡིན་ལབ་ན། དེང་སང་ག་རེ་ཅིག་འདུག་ལབ་ན། ཚོགས་པ་མང་ཆེ་བ་ཅིག་གི་ག་རེ་ཡིན་ན་ནུབ་ཕྱོགས་མང་བ་དང་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཕར་རེ་བ་ཅིག་བཅོལ་ཡ་དང་བོད་ཀྱི་འཐབ་རྩོད་ཟེར་དེ་བཅོལ་ཡ་མ་ཤེས། ང་ཚོའི་ཁ་ཐུག་བྱེད་ས་གི་རྒྱ་ནག་ནང་ཕར་རེ་ལས་འགུལ་འདྲ་བོ་ད་བོད་ནང་མ་ཤེས། འདི་ན་ནི་ཕལ་ཆེར་ཞིག་མ་ཐོན་པ་འདྲ་བོ་དེ་འདྲ་ཅིག་འདུག་ཡིན་ནའི་དེང་སང་ག་རེ་རེད་ཟེར་ན་ནི་བརྡ་འཕྲིན་གྱི་དུས་རབས་གསར་བ་ཅིག་སླེབས་ཚར་ཏེ། བྱས་ཙང་ཨ་ནི་ཁྱེད་ཚོ་ཡིན་ཚང་མ་རྒྱ་ནག་མི་མང་གི་ཨ་ནི་སེམས་ཁམས་ལ་ཕར་ང་ཚོ་འདི་ནས་ཕར་ཨ་ནི་བརྡ་འཕྲིན་གྱི་བེད་སྤྱད་ནས་འགྲོ་གི་འདུག་ཨ་ནི་རྒྱ་ནག་མི་མང་གི་སེམས་ཁམས་ནང་ང་ཚོ་ག་རེ་བོད་པ་ཟེར་དེ་ག་རེ་ཅིག་བཟོ་གི་ཡོད་པ་དང་། ཡང་ན་ཨ་ནི་ང་ཚོ་བོད་པ་བཟོ་ཡ་དེ་ཨ་ནི་རྒྱ་ནག་མི་མང་གི་ཨ་ནི་ཁེ་ཕན་ཡིན་པ་དང་མ་ཚད་ཨ་ནི་ཁོ་ཚོ་ནི་མང་གཙོ་ཅན་དུ་ཨ་ནི་བསྒྱུར་དགོས་ནི། རྒྱ་ནག་མང་གཙོ་ཅན་དུ་བསྒྱུར་དགོས་ནི་དེ་གི་ཕྱིར་ལ་ཕར་ཁྱེད་ཚོ་ལས་འགུལ་ཨ་ནི་གང་མང་ཅིག་པ་ཡང་ང་རང་གི་རེ་བ་ཡིན་ཟེར་ཏེ། དེ་མ་ཤེས་ནས་གཞན་མེད། ཐུགས་རྗེ་གནང་། ང་ཚོ་ནི་དེ་དྲི་བ་དེ་དེ་རིང་གི་བརྗོད་གཞི་དང་དམིགས་བསལ་གྱི་འབྲེལ་བ་མི་འདུག་དེ་གི་ལྷག་ཏུ་དྲི་བ་སུ་ལ་གཏོང་གི་ཡོད་མེད་དེ་གསལ་ཁ་མི་འདུག་དེ་གི་དེ་དྲི་བ་ལན་མེད་ནི་ཆེད་ཨ་ནི་དེ་རྗེས་ནས་སུ་དེ། དྲི་བ་དེ་གི་སྐོར་དགོངས་འགལ་མེད་པ་ཞུ། དེ་དེ་རིང་དམིགས་བསལ་གྱི་ད་ལྟ་གི་དེ་འདི་ཚོགས་པའི་ལས་འཆར་དང་ཚོགས་པའི་ཁོ་རང་གི་སྒྲིག་གཞི་དང་དེ་རེད་མ་གཏོགས་དེ་དེ་རིང་གི་དམིགས་བསལ་གྱི་ཚོགས་ཁང་གི་བརྗོད་གཞི་དང་འབྲེལ་བ་མི་འདུག་དགོངས་འགལ་མེད་པ་ཞུ། གལ་སྲིད་ཡང་མ་འོངས་པ་མུ་མཐུད་ནས་དེ་གི་སྐོར་ལ་འདི་བྱས་ན་ཡང་ཚོགས་གཙོ་ལགས་ཀྱིས་དེ་ཡང་ཁ་གསལ་ཁ་གཞན་པ་ཡོང་གི་རེད་མ་གཏོགས་དེ་རིང་གི་ཚོགས་ཁང་གི་བརྗོད་གཞི་མི་འདུག་ཚང་མས་དགོངས་འགལ་མེད་པ་ཞུ། ཨ་ནི་དྲི་བ་གཞན་པ་ཞིག་གཏོང་ན། ཐོག་མར་དེ་རྣམ་པ་ཚང་མ་ལ་འཚམས་འདྲི་བདེ་བ་ཞུ་གི་ཡོད། ང་སྤྱིར་བཏང་གི་དྲི་བ་དེ་འདྲ་དྲི་བ་ཅིག་ནི་གཏོང་ཡ་མེད་རེད། དེ་ནི་ནང་གི་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ང་ཅིག་གུ་ཡངས་པོ་དང་ནང་གི་ཅིག་བསམ་བློ་གཏོང་སྟངས་དེ་ཚང་མའི་ཐོག་ནས་ནང་གི་ཅིག་ང་ཚོ་ལ་རྟོག་པ་རྐྱང་རྐྱང་བརྒྱབ་མ་འདུག་ཁ་རི་ཁ་ཐུག་སྐད་ཆ་བཤད་ཡ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གི་འདུག་འདི་འདྲ་ཅིག་འདུག་ང་རང་སྤྱིར་བཏང་གི་ལངས་ཕྱོགས་རང་བཙན་གཙང་མ་འདོད་མཁན་ཞིག་ཡིན། མ་ཟད་ད་ལྟ་བློ་མཐུན་རྣམས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲའི་མི་སྣ་ཞིག་ཡིན། ཡིན་པས་ཡིན་ན་ང་ཚོ་གུ་ཡངས་པོ་དང་ནང་གི་བསམ་བློ་ཡག་པོ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། དེ་གཅིག་ཏུ་ནང་གི་ངས་ད་ལྟ་དྲི་བ་འདི་གི་གོ་སྐབས་དེ་ག་རེ་ཟེར་དགོས་འདུག་ཤར་ཕྱོགས་ཁུག་རྟ་ལ་ད་ལྟ་སྐད་ཆ་མང་པོ་ཞིག་ལྷག་སོང་། དེ་ལ་ང་ར་བཤད་ཡ་གི་གོ་སྐབས་དེ་ངས་དེ་ལ་ཕུལ་གི་ཡིན། ཐུགས་རྗེ་ཆེ། དེ་གཅིག་གསུང་རོགས་གྱིས། སྐད་ཆ་དོན་ཚན་དགུ་ཅིག་ཡོད་ད་སོང་བ་དེ་དོན་ཚན་ལྔ་ལྷག་གསུང་ཡ་རག་མ་སོང་། དེ་གཅིག་མེད་སོང་། ད་ལྟ་ང་འདི་དོན་ཚན་བདུན་པ་དེ་ལ་སླེབས་པའི་ཤག་ཨ་ནི་དོན་ཚན་བདུན་པ་དེ་ལ་སླེབས་ཡོད་ཙང་། ཨ་ནི་ང་ཚོ་གཅིག་ཨ་ནི་ལངས་ཕྱོགས་དང་འབྲེལ་ནས། ད་ལངས་ཕྱོགས་འཛིན་མཁན་གྱི་གང་ཟག་དེ་ལ་ཨ་ནི་གང་ཟག་དེ་གང་ཟག་སྒེར་ལ་གཞི་མེད་ཀྱི་སྐྱོན་བརྗོད་མི་བྱེད་པ་ཟེར་ཏེ་ངས་ད་ལྟ་དཔེ་མཚོན་དང་བཅས་པས་ཨ་ནི་ད་ལྟ་བཤད་དེ། ཨ་ནི་གཞན་པ་གཅིག་ལངས་ཕྱོགས་ཀྱི་བར་ལ་གལ་སྲིད་ད་དེ་རང་འདྲ་བོ་བྱས་ན་ང་ཚོས་རེ་བ་ཤུགས་ཆེན་པོ་ཞིག་བརྒྱབ་རེད། ཨ་ནི་ང་ཚོ་ག་རེ་བྱེད་ལབ་ན་གུ་ཡངས་པོའི་ཐོག་ནས་རྒྱུ་མཚན་གྱི་རྗེས་སུ་འབྲངས་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གསུམ་ད་དཔང་པོ་དང་མི་མང་དཔང་པོ་བཞག་ནས་ཨ་ནི་ད་ཅིག་ནམ་རྒྱུན་ཅིག་བཤད་བསྡད་ཡ་དེ་ཚོ་ད་ལྟ་དེ་སྡིངས་ཆ་འདི་འདྲ་ཅིག་གི་ཐོག་ནས་བཤད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ནས་ཨ་ནི་དེ་ཚོའི་གི་ཨ་ནི་གྲ་སྒྲིག་འདྲ་བོ་བྱེད་ཡོང་རེད། ཡིན་ན་ཡང་སོ་སོའི་ཚོར་སྣང་ཙམ་ཁོ་ན་ཅིག་དང་། ཨ་ནི་ཡིན་གཅིག་མིན་གཅིག་ང་ཅིག་ལངས་ཕྱོགས་འདིའི་སྒང་ལ་འགྲོ་དགོས་ཡོད། ཁོ་ངའི་མི་ཚེ་ལ་སྲིད་པ་ཅིག་དང་། ཨ་ནི་རྒྱལ་སྤྱི་གི་སྒང་ནས་དེ་ལ་རྒྱབ་སྐྱོར་ཡོད་མེད་དང་། རྒྱ་ནག་གི་ད་ལྟའི་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཡོང་གི་ཡོད་མེད་དང་། ང་རང་ཚོ་བོད་པའི་གནས་ལུགས་ཀྱི་ཐོག་ནས་ཡང་དེ་འཇོན་གི་ཡོད་ན་མེད་ན་ག་རེ་ཡིན་ན་ཡང་ང་དེ་རྦད་དེ་རང་ཡིན་གསལ་ཆེ་བ་རེད་བ། འོ་དེ་འདྲའི་གི་ཐོག་ནས་དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་ལ། ང་ཚོ་དབུ་མའི་ལམ་གྱི་ཟབ་སྦྱོང་སྤྲད་མཁན་ཁ་ཤས་ཤིག་དང་གཞོན་ནུ་གི་ཚོགས་མི་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་མཇལ། རྒྱལ་བ་རིན་པོ་ཆེ་གི་དང་པོ་དེ་སྐུ་རྩོད་བྱས་ནས་རྒྱལ་བ་རིན་པོ་ཆེ་དཔེ་ཐུགས་དགྱེས་པོ་བྱུང་ནས། ད་ཁྱོད་རང་ཚོ་དབུ་མའི་ལམ་དང་རང་བཙན་ཡིན་ཟེར་དགོས། ཁྱོད་རང་ཚོ་ཞིག་འཛིང་རེས་ཤིག་བཏང་དང་ཟེར་གི་ཞིག་དང་པོ་དེ་དཔེ་སྐུ་རྩོད་བྱས་ནས་རྒྱལ་བ་རིན་པོ་ཆེ་ཧ་ཧ་ཧ་ལབ་ནས་དེ་རང་བཞད་མོ་ཁོ་ར་བཞད་ནས། དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གི་མཁྱེན་ཡོན་ཉམས་མྱོང་ཚང་མ་མར་གསལ་བཤད་ཅི་བྱ་འདི་བ་གནང་། དེ་འདྲའི་ནང་ནས་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་ཡ་གི་ད་རྒྱ་ནག་དང་རྒྱལ་སྤྱི་དང་ང་རང་ཚོའི་གནས་ལུགས་དང་ལོ་རྒྱུས་ཀྱི་ནང་གི་ང་ཚོའི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཀྱི་ཁུངས་འཁྱོལ་གྱི་མེད་ཡ་ལ་སོགས་པ་མང་པོ་ཅིག་འགྲེལ་བཤད་བརྒྱབ་ནས་མཐའ་མ་དེ་ལ་ ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱུ་མཚན་བཤད་བཤད་ཚང་མ་མ་རེད་ད། བརྩེ་བའི་ད་ཕ་མའི་བུ་ཕྲུག་ལ་རྦད་དེ་རང་ཡོངས་སུ་འདོམས་ཚར་བའི་རྗེས་ལ། ཨ་ནི་ད་ལྟ་བཤད་བཤད་རྒྱུ་དེ་རྦད་དེ་ཆུ་ནང་གཡའ་བཏང་རྒྱུ་འདྲ་བོ་ཅིག་བྱས་ནས། ཨ་ནི་དྲི་བ་བཏང་ཡོང་དུས་རྒྱལ་བ་རིན་པོ་ཆེ། ད་བཤད་ས་མ་ཤེས་ན་ལོང་ལངས་འདུག་ཨ་ནི་མཇལ་ཁ་དེ་ཡག་པོ་ཅིག་མ་བྱས་པ་བྱས་ནས་རྒྱལ་བ་རིན་པོ་ཆེ་ལོང་ལངས་ནས་ཨ་ནི་གཟིམ་ཆུང་བ་ཕེབས་དགོས་བྱུང་རེད། དེ་སྐབས་སུ་ཨ་ནི་གཞོན་ནུའི་ཚོགས་གཙོ་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་རྒྱ་མིས་ཚོ་སྤེལ་ཐུབ་ཀྱི་རེད་པས། ག་འདྲ་ཞིག་གིས་སྤེལ་ཐུབ་ཀྱི་རེད། རྒྱུ་མཚན་དོན་དག་དེ་ད་དཔེ་དེ་ངས་ཤེས་དགོས་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཚང་མས་ད་མཁྱེན་གསལ་རེད་བ། རྒྱུ་མཚན་དེ་འདྲ་རེ་རེ་བྱས་ནས་འགྲེལ་བཤད་རྒྱབ་ཡོང་དུས་ད་དུང་རྒྱལ་བ་རིན་པོ་ཆེ་གིས་བྱས་ནས་སྤེལ་ཐུབ་ཀྱི་རེད་ལབ་ན་བཤད་ས་མ་ཤེས་ན་ཀྱག་ཀྱག་རེད་བ། འོ་ད་དེ་འདྲའི་རིགས་མེད་པ་བྱས་ནས་རྒྱུ་མཚན་ལ་རྒྱུ་མཚན་གྱི་ལན་ཡོད་པ་ཡིན་ན། ཨ་ནི་ང་རང་ཚོའི་བར་ལ་གུ་ཡངས་པོ་དང་རྒྱུ་མཚན་གྱི་རྗེས་སུ་འབྲང་བའི་འོ་དེ་འདྲ་མང་པོ་ད་ང་ཚོ་ཨ་ནི་ག་རེ་ཡིན་ན་གུ་ཡངས་པོ་ཡོང་གི་འདུག་ཟེར། འོ་ད་ངས་ད་མཐའ་མ་དེ་ད་འདི་དུ་ལྷག་བསྡད་ཤག་ཨ་ནི་ད་མ་གཞི་ངས་དོན་ཚན་གཞན་པ་བརྒྱད་དེ་ཞུས་ཚར་ཡིན། ད་དོན་ཚན་དགུ་པ་དེ་ད་ག་རང་རེད། ཨ་ནི་ཐུགས་རྗེ་ཆེ། ཧེ་ལོ། ད་ཁྱེད་རང་དྲི་བ་ཅིག་དྲི་བ་ཅིག་ཡང་གོ་སྐབས་ཤིག་བྱུང་བ་དགའ་བོ་བྱུང་། དེ་ནས་ཚང་ད་ལྟ་ཅིག་གསུང་བཤད་ནང་མང་པོ་ཅིག་གསུངས་བསྡད་འདུག་བོད་ཀྱི་གནས་སྟངས་ཟེར་ཡ་དེ་རྒྱལ་སྤྱིའི་གནས་སྟངས་ཚ་བོ་ཚ་གང་ཅིག་གསོ་དགོས་པ་རེད་ཟེར། དེ་ལྟ་ང་ཚོ་འདིར་བལྟས་ན་བོད་ཕྱི་ནང་གཉིས་ཆར་གྱི་ལས་འགུལ་སྤེལ་ཡག་གི་ཐོག་ནས་དངོས་གནས་དང་རྒྱལ་སྤྱིའི་གནས་ཚུལ་ཆགས་དགོས་ཡ་ཚད་གཞི་འདང་ཚར་གི་མ་ཚར་ལྷག་བསྡད་པ་ཟེར་ན་ཅིག་མཐོང་བསྡད་ཡོད། ཡིན་པས་ན་རྒྱལ་སྤྱིའི་གནས་སྟངས་ཚ་བོ་ཆགས་མེད་པ་འདི་གནད་འགག་ག་བ་ཐུག་ཡོད་ན། འདི་སྤྱིར་བཏང་གི་ལན་བཅོལ་མི་དེ་སོ་སོའི་གོ་སྒྲིག་ཚོགས་ཆུང་གི་ཐག་གཅོད་ནང་སུ་ཡིན་ན་ཆ་ཁ་གལ་མེད། ད་ལྟ་གོང་ནས་བོད་ཀྱི་གནས་སྟངས་དེ་ནི་རྒྱལ་སྤྱི་ཅན་ལ་བསྒྱུར་དགོས་དགོས་ཟེར་རྣམ་པ་ཚོ་མང་པོ་གསུངས་སོང་ཟེར། ཡིན་ན་ཡང་རྒྱལ་སྤྱིའི་གནས་སྟངས་དེ་ད་ལྟ་གི་ཁོ་ང་རང་གི་བསམ་ཚུལ་ཡིན་ན། ད་ལྟ་རྒྱལ་སྤྱིའི་གནས་ཚུལ་དེ་ཏག་ཏག་ཏུ་ཆགས་ཡོད་མེད་ཧ་གོ་མ་སོང་ཟེར། གལ་སྲིད་རྒྱལ་སྤྱིའི་གནས་སྟངས་དེ་དེའི་བར་རེད། ཨ་ནི་སྟོང་ཆ་འདྲ་བོ་དེ་ག་འདྲ་བྱས་ནས་གསབ་ཐུབ་ཀྱི་རེད་ཟེར། སྐར་མ་གཅིག་འདུག་ང་ཚོས་བོད་ཀྱི་གནས་སྟངས་ཟེར་ཅིག་ག་ལོག་ད་བོད་ཀྱི་ཛ་དྲག་གནས་སྟངས་དེ་རྒྱལ་སྤྱིའི་གནས་སྟངས་ཐོག་ཚ་བོ་ཚ་གྱང་ཅིག་གསོ་དགོས་ཅིག་ད་གསུངས་བསྡད་ཡོད། ཨོ་དེ་འདྲ་ཡིན་ཙང་འདིའི་ཕྱིར་ང་ཚོས་བོད་ཕྱི་ནང་གཉིས་ཆར་གྱི་ལས་འགུལ་སྤེལ་ཕྱོགས་སྟེང་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་གནས་སྟངས་ཆགས་དགོས་པ་ཡིན་ཐག་ཆགས་ཡོད། ད་ལྟ་བར་དུ་ལས་འགུལ་སྤེལ་ཕྱོགས་བོད་ནང་ལོགས་ཡིན་ན་ཆོག་གི་ཕྱི་ལོགས་ཡིན་ན་ཆོག་གི་ལས་འགུལ་མང་པོ་རབ་དང་རིམ་པ་སྤེལ་ཡོད། དེ་འདྲ་ཡིན་ཙང་ད་དུང་རྒྱལ་སྤྱིའི་གནས་སྟངས་ཀྱི་ཐོག་ཅིག་ཚ་བོ་ཆགས་མ་ཐུབ་ཡ་ནི་གནད་འགག་ག་བ་ཐུག་ཡོད་རེད་དམ་དེ་ཡིན་པ་ཡིན། སུ་ལ་དྲི་བ། འདི་ཁོ་རང་གོ་སྒྲིག་ཚོགས་ཆུང་ཐག་གཅོད་གནང་ནས་ཆ་པ་རྒན་འདི་དང་ཚོད་ལྟ་རྒྱག་ནས་གནང་ཡོད་རེད། ལའོ། དེ་དྲི་བ་དེ་གོ་སྒྲིག་ཚོགས་ཆུང་གིས་ང་ལ་ལན་ཅིག་རྒྱབ་རོགས་གསུངས་ཐུབ་འདུག་དེ་ཡིན་དུས་ངས་ཞུ་ཡག་དེ། རྒྱལ་སྤྱི་གི་གནས་སྟངས་ཆགས་ཀྱི་འདུག་དང་ཆགས་ཀྱི་མི་འདུག་ཚ་ཚ་འུར་འུར་ཟེར་ཡག་གི་ཚད་ཟིན་ས་དེ་ད་ཅི་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོ་བོད་ཀྱི་གནས་སྟངས་དེ་རྒྱལ་སྤྱི་གི་གནས་སྟངས་ཚ་ཚ་འུར་འུར་ཆགས་ཀྱི་མི་འདུག་ཟེར་ཏེ་ཚད་དེ་བཞག་པ་ན་ཏག་ཏག་བསྡད་དགོས་མ་རེད་དྲན་གྱི་འདུག་ང་ཚོ་ག་རེ་ཧ་གོ་དགོས་ཟེར་ན། ད་ལྟའི་བར་དུ་ཁ་ཚ་ཁ་ཉིན་གཞི་ནས་ཡུ་རོབ་གྲོས་ཚོགས་ནང་ལ་བོད་ཀྱི་གནད་དོན་སྐོར་ལ་དོན་ཚན་21ཅན་གྱི་གྲོས་ཆོད་བཞག་པ་རེད། དེ་ག་ནང་བཞིན་ཨ་རི་གི་གྲོས་ཚོགས་ནང་ལ་གླེང་སློང་བྱུང་བ་རེད། གྲོས་ཆོད་བཞག་པ་རེད། དེ་ག་ནང་བཞིན་ཨ་རི་གི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཨ་ནི་བོད་ཀྱི་གནས་སྟངས་སྐོར་ལ་ཆེད་དུ་ཚོགས་འདུ་ཚུགས་དགོས་པ་དེ་སྟོན་དགོས་ཡོད་རེད། དེ་ག་ནང་བཞིན་འཛམ་བུ་གླིང་གི་རྒྱལ་ཁབ་དབུ་ཁྲིད་སུ་གཅིག་འགྲོ་བ་ཡིན་ན་ཡང་། རྒྱ་ནག་གི་རྒྱལ་ཁབ་དབུ་ཁྲིད་སུ་ཐུག་པ་ཡིན་ན་ཡང་། བོད་ཀྱི་གནས་སྟངས་དེ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་སྐད་ཆ་བཤད་དེ་འབྲེལ་མོལ་བྱས་ནས། ཨ་ནི་གནས་སྟངས་ལ་ཐག་གཅོད་དགོས་ཡ་དེ་སྐད་ཆ་བཤད་བསྡད་ཡ་དེ། དེ་རིང་བོད་ནང་ལ་གནས་ཚུལ་ཅི་བྱུང་བ་དེ་འཛམ་བུ་གླིང་ལ་ཚང་མ་གི་ཧ་གོ་ཡ་ཡོང་བསྡད་ཡ་དེ་རྒྱལ་སྤྱི་གི་དགུང་ལ་རྒྱལ་བ་གི་གནས་སྟངས་དེ་དེ་ལོག་དགོས། དེ་ཡིན་དུས་དེ་བཟོ་ཐུབ་པ་དེ་གཙོ་བོ་དེ་བོད་ནང་གི་བོད་མི་ཚོ་གི་སེམས་ཤུགས་དེ་འཛམ་བུ་གླིང་གི་ཧ་གོ་དགོས། ཧ་གོ་བཅུག་ཡ་དེ་ག་རེ་བརྒྱུད་ལམ་བྱས་ཏེ་བཟོ་དགོས་ལབ་ན། ང་རང་ཚོ་གི་བོད་མི་གི་སྒྲིག་འཛུགས་དེ་ནང་བཞིན་གཞུང་སྒེར་ཚང་མ་གི་ད། དཔེར་ན་སི་རི་ཡ་དང་ཀོ་རི་ཡ། བྱང་ཀོ་རི་ཡ་དེ་ཚོ་ལྟ་བུ་གི་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཅིག་གླེང་སློང་བྱུང་ཐུབ་པ་དང་། དེ་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཆེད་དུ་སྐུ་ཚབ་ཚོགས་ཆུང་བཙུགས་ཐུབ་ཡ་གི་དེ་འདྲ་གི་གནས་སྟངས་དེ་ལ་སླེབས་མ་ཐུབ་པ་དེ་ཡང་བརྒྱུད་རིམ་འདྲ་མིན་མང་པོ་ཅིག་ཡོད་རེད། གང་ཡིན་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ཁོ་རྡོག་རྡོག་གི་བརྟེན་ས་ཡོད་མ་ཚང་མ་ང་ཚོ་ཧ་གོ་ཡ་རེད། ཡིན་ན་ཡང་ད་ལྟའི་ཆ་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་དེ་ག་ནང་བཞིན་གྱི་ཚོགས་ཆུང་བཙུགས་དགོས་ཡ་ཟེར་གྱི་སྐད་ཆ་སླེབས་ཐུབ་ཡ་གི་ཚད་དེ་ནི་སླེབས་ས་རེད། ད་ནང་བཞིན་ཨ་མི་རི་ཀ་གི་གཞུང་ནང་དུ་བོད་དོན་འབྲེལ་མཐུད་པ་བཙུགས་ཐུབ་ཡོད། ད་ལྟ་ཡུ་རོབ་ཀྱི་མཉམ་འབྲེལ་སྤྱི་མཐུན་ནང་ལ་སྤྱི་མཐུན་གྱི་རྒྱལ་ཁབ་མང་པོ་འགྲོ་དེའི་གི་ནང་ཡང་བོད་ཀྱི་གནད་དོན་སྐོར་གྱི་དམིགས་བསལ་གྱི་འབྲེལ་མཐུད་པ་བཙུགས་ཡག་གི་དཀའ་ལས་རྒྱག་དགོས་རེད། ཕལ་ཆེར་འགྲུབ་ཐུབ་ཡག་གི་རེ་བ་རུ་སླེབས་བསྡད་ཡོད། དེ་ཚོ་ཚང་མ་དངོས་གནས་བོད་ཕྱི་ནང་ཚང་མ་ང་ཚོ་ཚང་མ་གི་དཀའ་ལས་རྒྱག་སྟེ་དེ་གི་གྲུབ་འབྲས་རེ་དྲན་དགོས་རེད། དེ་ཡིན་དུས་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན། རྒྱ་ནག་ནང་ལ་མི་རིགས་ཀྱི་གནད་དོན་དེ་ཤར་ཏུར་ཀི་སི་ཐན་རེད། དེ་ག་ནང་བཞིན་བོད་པ་རེད། དེ་ནང་བཞིན་རྒྱལ་ཁབ་མང་པོ་ཀྱག་ཀྱོག་འགྲོ་མཁན་ཡོད་རེད། དེ་ཚོ་མཉམ་དུ་བསྡུས་པ་ཡིན་ན་ང་ཚོ་རྒྱལ་ཁབ་མེད་པ་ཅིག་གི་གནད་དོན་དེ་བལྟས་པ་ཡིན་ན། དེང་སང་རྒྱལ་སྤྱི་གི་ཐོག་ལ་དོ་སྣང་བྱེད་ཆེ་ཤོས་དེ་དང་དེ་ག་ནང་བཞིན་གྱི་རྒྱབ་སྐྱོར་ཆེ་ཤོས་ཀྱི་ཚད་དུ་སླེབས་བསྡད་རེད་ཟེར་དེ་ལབ་པ་ཡིན་ན་ད་ལྟ་བསྡད་ཀྱི་ཡོད་དྲན་གྱི་འདུག། ངས་དེ་སྣོན་པ་བྱས་ཆོག་ཅིག་གཅིག་བྱས་ན་ཕལ་ཆེར་དེ་ངས་གསལ་པོ་ཆགས་ཡོད་མ་རེད་བསམ་གི། ངས་སྲིད་ཇུས་ཟིན་དགོས་རེད་ཟེར་བྱས་ལབ་བསྡད་པ་ཕལ་ཆེར་གཅིག་བྱས་ན་འདི་མིན་འགྲོ་བསམ་གི། ངས་ཞུ་ཡ་དེ་བོད་པའི་འཐབ་རྩོད་ཀྱི་གནས་སྟངས་འདི་རྒྱལ་སྤྱིའི་ནང་ལ་ཡ་གསལ་པོ་ཆགས་ཡོད་མ་རེད་ཟེར་ཡ་དེ་མ་རེད། ངས་ག་རེ་ཟེར་བ་ཟེར་ན། རྒྱལ་ཁབ་སོ་སོའི་འཛིན་སྐྱོང་གི་སྲིད་ཇུས་ནང་ལ་འཁེལ་བ་འདུག། ད་ལྟ་འཛིན་སྐྱོང་བརྗེ་པོ་ཐེབས་འགྲོ་དུས་ཀ་ནས་བོད་དོན་ཐོག་རྒྱབ་སྐྱོར་བྱེད་སྟངས་དེ་ཚོགས་པ་སོ་སོ་སོ་གི་བསམ་བློ་བཏང་ཕྱོགས་རེ་ཞིག་ཁོ་ལ་ཡང་འགྱུར་བ་རེ་ཐེབས། ཡང་གཞི་ནས་ང་ཚོ་ཡང་ཅིག་ག་སོ་རེད། འཛིན་སྐྱོང་བྱེད་མཁན་གྱི་འདི་ལ་ཡང་ཤུགས་རེ་རྒྱ་གར་ཕྱིན་ཅིག་བྱེད་དགོས་དགོས་རེད་པ། ངས་དེ་འདྲས་མེད། རྒྱལ་ཁབ་སོ་སོའི་གི་བོད་རྒྱ་ཞི་མོལ་བྱེད་དགོས་འདུག་ཟེར། བོད་རྒྱ་ཞི་མོལ་བྱེད་དགོས་འདུག་ཟེར། འདི་ཨ་ནི་རྒྱལ་ཁབ་སོ་སོའི་གི་འཛིན་སྐྱོང་གི་སྲིད་ཇུས་ནང་ལ་ཡ་ཟིན་དགོས་འདུག། སྲིད་ཇུས་ནང་འཁེལ་དགོས་འདུག། ད་ལྟ་ག་རེ་བྱེད་ཀྱི་འདུག་ཟེར་ན། འཛིན་སྐྱོང་གི་ཐོག་ནས་དཔེར་ན་རྒྱ་ནག་ལ་ཕར་ཅིག་ཕྱིན་པ་ཡིན་ན་སྐུ་ཚབ་ཅིག་དེའི་ཕ་ག་ལ་ཡ་སྐུ་མདུན་མཉམ་དུ་ལ་ཡ་ཁྱེད་རང་ཞི་མོལ་བྱེད་དགོས་རེད་ཟེར་དེ་ལབ། དེ་ལབ་དུས་རྒྱ་མིས་ཚུར་ལན་ཞིག་བརྒྱབ་རེད། ལན་དེ་ཁྱེད་ཚུར་ལོག་ཡོང་བ། དེ་ག་ཡང་བསྐྱར་མཇུག་གནོན་རང་གལ་ཡོད་མ་རེད། ཁོ་ཚོའི་ལན་དེ་ལ་ཕར་ཡང་བསྐྱར་ལན་བརྒྱབ་བྱས་བཀར་བྱས་ནས། ཁོ་ཚོར་ཡ་ད་ལྟ་ཅིག་ཐག་བཏང་ཡ་རེད་འབྱོར་བ། ཨོ་དེ་བྱེད་ཀྱི་མི་འདུག། དེ་མ་བྱས་པ་ཡིན་ན་ཕར་ཞིག་ལབ་རྒྱ་མིས་ཚུར་ལན་ཞིག་སྤྲད། དེ་ཚུར་ལོག་འཁྱེར་ཡོང་གི་ཡིན་ན་དེ་ང་ཚོའི་གི་རྩ་དོན་ཐོག་ལ་ཡ་ཅིག་གནད་དུ་འཁེལ་བའི་ཕན་ཐོགས་ཀྱི་མི་འདུག། དེ་སོང་ཙང་འཛིན་སྐྱོང་སོ་སོའི་ཐོག་ནས་དེ་སྲིད་ཇུས་ལ་ཟིན་ཐུབ་པ་ཅིག་དང་། སྲིད་ཇུས་ལ་ཟིན་པའི་ཐོག་ནས་རྒྱ་མིས་ལན་ག་རེ་རྒྱག་གི་ནས་དེ་ལ་ཕར་ཡང་བསྐྱར་ཕར་ཅིག་ག་སོ་རེད་ཐག་བཏང་བྱས་ལབ་ཡ་ཡོད་པ། ཨོ་དེ་འདྲའི་སྲིད་ཇུས་ཤིག་ཟིན་དགོས་འདུག་ཟེར་ངས་ཞུ་ཡ་དེ་རེད། རེད་མ་གཏོགས་རྒྱལ་སྤྱིའི་ནང་ལ་ཡ་རྩ་བའི་གསལ་པོ་ཞེ་དྲག་ཡོད་རེད། ཡོད་པ་ཙམ་དུ་མ་ཟད་རྒྱལ་སྤྱིའི་ནང་ལ་ང་ཚོར་ཡ་ཚད་མཐོ་པོ་ཞེ་དྲག་རེད། བོད་པའི་གནད་དོན་ཅིག་སླེབས་སོང་ན་ཨ་ལས་གཙུག་གི་བཞག་མ་ཤེས་པ་ར་བ་ཅིག་ཆགས་ཏེ་ང་ཚོ་ལག་པ་མ་འཆང་རང་འཆང་གི་དེ་འདྲའི་སྡིངས་ཆ་ག་སོར་ཚད་མཐོ་པོ་ཞིག་ལ་ང་ཚོ་སླེབས་བསྡད་ཡོད་རེད་ཟེར་བ། ཡིན་ནའི་ད་གིན་ཞུ་ཡ་སྲིད་ཇུས་རང་ལ་ཟིན་བྱས། འཐབ་རྩོད་བྱེད་དགོས་འདུག། འཛིན་སྐྱོང་བྱེད་པོ་དེ་གཞུང་འཛིན་པ་བྱེད་པོ་ཐད་ནས་མ་བལྟས་ནས་གཞུང་གི་སྲིད་ཇུས་ཤིག་ནང་ཡོད་པ་ཡིན་ན། ཁོ་སྲིད་གཞུང་འཛིན་པ་དེ་གིས་མ་བྱས་རང་བྱས་ཐུབ་ཡ་ཅིག་དང་ཨོ་ཁོ་ཆགས་ཀྱི་འདུག་ཟེར་བ་ཨོ་དེ་ཡིན།